སེམས་ཅན་ཐམས་ཅད་རྣམ་མཁྱེན་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་བཀོད་པར་བྱ། དེ་ཡི་ཆེད་དུ། དམ་པའི་ཆོས་ཟབ་མོ་རྣམས་ལ་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྒོ་ནས་གསན་འཚལ། དེ་ལ་གང་གིས་གསན་པར་བྱ་བའི་རིམ་པ་ནི། འདི་ང་ཚོ་སེམས་ཅན་གི་སེམས་ཁོ་རང་གི་རང་བཞིན་དེ་དེ་ནི་ལ་ཁོ་ཚོར་བ་བདེ་སྡུག་ཟེར་ཡ་དེ་ཡོད་དེ་ར། ད་དེ་ནི་སེམས་ཅན་གྱི་སེམས་ལ་ཚོར་བ་བདེ་སྡུག་དེ་རང་བཞིན་དུ་ཡོད་བསྡད་པའི་རྒྱུ་མཚན་ལ་བརྟེན་ནས། ཆེ་ཆུང་ཙམ་ཞིག་རེད་མ་གཏོགས་ད་སེམས་ཅན་ཡོངས་རྫོགས་ཀྱི་དེ་ནི་བདེ་སྡུག་འདོར་ལེན་གྱི་ཆེད་དུ་ད་འབད་བརྩོན་བྱེད་དགོས་རེད། དགེ་འདུན་ཆོས་འཕེལ་གྱིས་དེ་ནི་སམ་བྷོ་ཊ་མའི་བདེ་བའི་ཆེད་དུ་རྒྱུག། གྲོག་མ་མིག་མེད་བདེ་བའི་ཆེད་དུ་རྒྱུག། སྤྱང་ཀི་ཤ་ཟའི་བདེ་བའི་ཆེད་དུ་རྒྱུག་ནས་གཅིག་ལས་གཅིག་མགྱོགས་བདེ་བའི་ཆེད་དུ་རྒྱུག་དགོས་རེད་ཟེར་ཅིག་བྲིས་ཡོད་དེ་དངོས་ཡོད་གནས་ཚུལ་རེད་པ། ཚང་མ་བདེ་བའི་ཆེད་དུ་རྒྱུག་དེ་ཟེར། དེ་ཡིན་དུས་ད་བདེ་སྡུག་གི་འབྲས་བུ་བདེ་སྡུག་ཞིག་གོ་ར། དེ་ནི་འདོར་ལེན་བྱེད་པ་ལ་སེམས་ཅན་ཚང་མ་གཅིག་པ་རེད་ཁོ་རང་། ཨ་ནི་ཚོར་བ་བདེ་སྡུག་དེ་སེམས་ཀྱི་རྒྱུད་ད་རང་བཞིན་སེམས་ཀྱི་རང་བཞིན་ཟེར་ན་ཡིན་འདྲ་སེམས་དང་ཁོ་རང་དེ་ནི་སེམས་ཁོ་རང་གི་ཁྱད་ཆོས་རེད་བ་ཚོར་བ་བདེ་སྡུག་དེ། ང་ཚོ་མངོན་པ་མཛོད་དེ་ཚོ་བཤད་པའི་གནས་སྐབས་སུ་ལ་ཡང་དེ་ནི། ཚོར་འདུ་སེམས་པ་རེག་ཡིད་བཞི། དེ་དག་ཀུན་འགྲོ་ལྔ་ཡིན་ནོ་ཟེར་ཏེ་དེ་སེམས་ཀྱི་རྒྱུད་ལ་རྟག་པ་ཡོད་དོ་རེད་ཟེར་ཚོར་བ་བདེ་སྡུག་དེ་བཤད་བསྡད་ཀྱི་རེད། ད་དངོས་ཡོད་གནས་ཚུལ་ལ་ཡང་དེ་རེད། དེ་ཡིན་དུས་ཚོར་བ་བདེ་སྡུག་གི་ཆེད་དུ་ད་འབད་བརྩོན་ཟེར་གི་རེད། ཡིན་ན་ཡང་ད་ཆོས་ཚང་མ་དེ་ནི་རྒྱུ་ལ་བརྟེན་ནས་འབྱུང་བ་རེད། རྒྱུ་ཡི་རྗེས་སུ་འབྲས་བུ་འགྲོ་ལྡོག་ཟེར་འདུག་རེད། དེ་ནི་ཚིག་འདི་ད་ལྟ་ཇི་མ་ཇི་བཞིན་དྲན་མ་སོང་། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་གསུང་ཞིག་ནང་ལ་དེ་ནི། རྒྱུ་ལ་མ་བརྟེན་པའི་འབྲས་བུ་ཞིག་དེ་ནི་བློ་རྣམ་དཔྱོད་དང་ལྡན་པའི་གང་ཟག་གིས་རྩ་བ་ཉིད་ནས་ཤེས་ཡ་རྙེད་གི་མ་རེད་ཟེར་དེ་རེད། ད་ཁོ་ཕྱིས་སུ་ཆོས་ཐམས་ཅད་ཀྱི་གནས་ཚུལ་དེ་ཉིད་ལ་རྒྱུ་ལ་མ་བརྟེན་པའི་འབྲས་བུ་ཞིག་མི་སྲིད་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་གསུངས་ཡོད་རེད། ད་ཡིན་ནའི་བླུན་པོ་གིས་འདི་ལབ་པ་འདི་མི་ལབ་པ་དེ་ཅག་ཡོད་མ་རེད་བ་ཁོ། བླུན་པོ་ལ་ཁོ་མཐའ་ཡོད་མ་རེད་ཁོ། དེ་འདུག་ད། ཁོ་ཚད་ཟེར་ནས་ད་གཅིག་སེམས་དེ་བླུན་པོ་གཅིག་ཆགས་འགྲོ་གི་གནས་སྐབས་སུ་ལ་དུ་ཧ་ལས་པ་ཆགས་འགྲོ་རོགས། དེ་ཡིན་དུས་དེའི་འདི་ལབ་དང་འདི་མི་ལབ་སྐད་ཆ་གང་འོང་མ་གཏོགས་པ། དོན་དངོས་ཡོད་གནས་ཚུལ་ལ་རྒྱུ་ལ་མ་བརྟེན་པའི་གི་དེ་འབྲས་བུ་ཞིག་མི་སྲིད་པ་ཡིན་དུས་དེ་ནི་བློ་རྣམ་དཔྱོད་དང་ལྡན་པ་ཞིག་གིས་དངོས་ཡོད་གནས་ཚུལ་ཤེས་མཁན་ཞིག་གི་ངོས་ནས་སྐད་ཆ་བཤད་ནས་བསམ་བློ་བཏང་བ་ཡིན་ན་དེ་རྒྱུ་མེད་པའི་འབྲས་བུ་ཞིག་ད་བཤད་མི་ནུས་པ་རེད། སྒྲུབ་མི་ནུས་པ་རེད། དེ་ཡིན་དུས་ཆོས་ཐམས་ཅད་དེ་ནི་རྒྱུ་ལ་བརྟེན་ནས་འབྱུང་གི་རེད། སྤྱི་ཡོངས་ཆ་ནས་དེ་ཡིན་དུས་ང་ཚོས་ད་ལྟ་ཚོར་བ་བདེ་སྡུག་ཞིག་ཡོད་རེད་བ། དེའི་གི་ཚོར་བ་བདེ་སྡུག་དེ་ཡང་དེ་ནི་རྒྱུ་མེད་པ་ལ་ཡང་མ་བཟུང་། དེ་ག་ནང་བཞིན་དེ་ནི་གཞན་ད་རྒྱ་གར་ཆོས་ལུགས་ཧིན་དུའི་ལུགས་སྲོལ་དེ་ཚོ་ལ་ནི་དེ་ནི་འཇིག་རྟེན་བྱེད་པོ་དབང་ཕྱུག་དང་ཚངས་པ་དང་དེ་ནི་ཁྱབ་འཇུག་ལ་སོགས་པ་མང་པོ་ཞིག་བཤད་དེ་རེད་བ། དེ་དེང་སང་ད་ཆ་བཤད་གི་མི་འདུག་མ་གཏོགས་བོན་པོ་གི་སྔས་མ་དེ་ནི་སྲིད་པ་ས་ཟེར་བ་ཞིག་ཅིག་བཤད་དེ་རེད་ཞེས་བྲིས་འདུག་ཁོ་ཚོ་ལ་ཅིག་བཤད་བསྡད་ཡ་ཡོད་འདུག་དེ་ནི་ས་ཟེར་རེད་ཟེར་ཅིག་བཤད་དེ་རེད་ཟེར་ཏེ། དེ་ནི་ད་ལྟ་ཁ་ཆེ་དེ་ཚོས་ནི་ཨ་ལས་ཟེར་རེད་ཟེར་བཤད་བསྡད་ཀྱི་འདུག་བ། ཡེ་ཤུ་དེ་ཚོ་གི་དེ་ནི་རྣམ་དག་གི་ཟེར་རེད་ལབ་རེད། མ་གཏོགས་ད་ལྟ་ཡེ་ཤུ་དཀོན་མཆོག་ཟེར་རེད་ཟེར་ཅིག་བཤད་བསྡད་དེ་ཁོ་དབྱིན་ཇི་དང་རྒྱ་ཡིག་ཡག་པོ་ཤེས་མཁན་དེ་ཚོས་བོད་སྐད་དངོས་གནས་གཙང་མ་ཞིག་ཡག་པོ་ཞིག་ཤེས་ཀྱི་ཡོད་མ་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་ཁོ་ཚོས་དཀོན་མཆོག་དཀོན་མཆོག་ཟེར་བརྗོད་རེད་མ་གཏོགས་བོད་སྐད་དངོས་གནས་ཟེར་དུས་དཀོན་མཆོག་གི་སྒྲ་གདངས་རྩ་བ་ནས་ཡོད་མ་རེད། སྒྲ་ཡོད་མ་རེད། དུང་བ་ཡོད་མ་རེད། ད་ཁོ་རང་ཚོས་གི་དངོས་གནས་བེད་སྤྱོད་བཏང་ཡ་དེ་རྣམ་དག་ཟེར། དེས་ཟེར་བ་རེད་ཟེར་བཤད་ནས་ད་མདོར་ན་འཇིག་རྟེན་ཐོག་ཆོས་ལུགས་མང་པོ་ཞིག་གི་ཆེད་གཞན་དག་ཞིག་ཟེར་རེད་ཟེར་བཤད་རེད་དེ། ཡིན་ན་ཡང་དོན་དངོས་ཀྱི་སྟེང་དུ་དེ་ཚོ་ཟེར་གོ་མ་རེད་བ། དེ་ཚོ་ནི་ཀུན་བཏགས་རེད་མ་གཏོགས་ད་ནི་གཏིང་ཐུབ་པ་མ་རེད། དེ་ཡིན་དུས། དེ་ནི་རྒྱུ་མེད་པ་ལ་ཡང་མ་བཟུང་། ད་ག་ནང་བཞིན་རྒྱུ་རྟག་པ་ལ་ཡང་མ་བཟུང་། དེ་འཇིག་རྟེན་བྱེད་པོ་ལ་སོགས་པ་གཞན་དག་གིས་ཀྱང་མ་བཟོས་དུས། ཁོ་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་སོ་སོའི་རྒྱུ་ལ་བརྟེན་ནས་སོ་སོའི་འབྲས་བུ་དེ་ཚོ་འབྱུང་འདུག་གི་རེད། སྤྱི་ཡོངས་ཀྱི་ཆ་ནས་དེ་རེད་བ། དེ་ཡིན་དུས་དེ་ནི་ད་བྱེ་བྲག་ཚོར་བ་བདེ་སྡུག་ཡོད་རེད་བ། དེ་ཡང་ཁོ་རང་གི་རྒྱུ་རྐྱེན་ལ་རྟེན་འབྲེལ་ལ་བརྟེན་ནས་བྱུང་འདུག་ཡོད་རེད་བ། དེ་ཡིན་དུས་དེའི་གི་དེ་ནི་ཚོར་བ་བདེ་སྡུག་དེ། དེ་ཚོར་བ་བདེ་སྡུག་དེ་འབྲས་བུ་ཟེར། འབྲས་བུ་དེའི་གི་དེ་ནི་རྒྱུ་དེ། དེ་ལས་དགེ་སྡིག་ཟེར་ཡ་དེ་ཆགས་ར། དེ་རེད། དེ་ནི་ལས་དགེ་སྡིག་ག་རེ་ཡིན་དང་མིན་དེ། ངའི་གི་འདོད་པ་དང་ཁོའི་འདོད་པ་དང་ལས་དགེ་སྡིག་ཁས་བླངས་མ་བླངས་ཀྱི་སྐད་ཆ་གང་མ་རེད་བ། དེ་བདེ་སྡུག་ག་རེ་སྐྱེད་མི་སྐྱེད་རེད་བ། དེ་བདེ་བ་སྐྱེ་གི་ཡོད་ན། དགེ་བ་ལབ་དགོས་རེད། དེ་ནས་འདིའི་འབྲས་བུ་དེ་སྡུག་བསྔལ་སྐྱེ་གི་ཡོད་ན་སྡིག་པ་ལབ་དགོས་རེད། དེ་འདུས་དེ་ནས་ཚོར་བ་བདེ་སྡུག་དེ་གི་རྒྱུ་དེ་ལས་དགེ་སྡིག་བྱ་བ་རེད། དེ་འདུས་དེ་ནས་དེ་འདུས་དེ་གི་འབྲས་བུ་བདེ་སྡུག་ལ་འདོར་ལེན་བྱེད་པ་དེ་སེམས་ཅན་སྤྱིའི་ཆོས་ཉིད་རེད། སེམས་རེ་ཡོད་ནས་བཟུང་སྟེ་བདེ་སྡུག་འདོར་ལེན་བྱེད་འདུག་ཡ་རེད། ཡིན་ན་ཡང་དེ་ནི་དེའི་གི་རྒྱུ་དེ་ག་རེ་ཡིན་པ་ངོ་ཤེས། ངོ་ཤེས་པའི་སྒོ་ནས་སྤོང་ལེན་བྱེད་པ་དེ་ད་ནང་པ་སངས་རྒྱས་པའི་ཁྱད་ཆོས་རེད། རེད། གང་ཡིན་ཟེར་དུས་རྒྱུ་འབྲས་ཀྱི་རྣམ་གཞག་ཕྲ་ཞིང་ཞིབ་པ་ཆ་ཚང་ཤེས་མཁན་ཡིན་ཏེ། སངས་རྒྱས་གཅིག་པུ་རེད་བ། སངས་རྒྱས་གཅིག་པུ་རེད། སངས་རྒྱས་མ་གཏོགས་པ་གི་རྒྱུ་འབྲས་ཀྱི་རྣམ་གཞག་ཕྲ་ཞིབ་དེ་ས་བཅུ་རྒྱུན་མཐའ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོས་ཤེས་ཀྱི་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནི་རང་སྟོབས་ཀྱི་སྒོ་ནས་ཆོས་འཁོར་བསྐོར་ཐུབ་པ་མ་རེད་ད། ད་གཞན་སྟོབས་དེ་ནི་སངས་རྒྱས་ཀྱི་གསུང་ལ་བརྟེན་ནས་དེ་ནི་ཤེས་ཐུབ་པ་རེད་བ། ས་བཅུ་རྒྱུན་མཐའ་ལ་གནས་པའི་རྒྱལ་བ་ད་ནི་བྱམས་པ་དང་སྤྱན་རས་གཟིགས་དང་འཇམ་དབྱངས་དེ་ཚོས་ཡང་དེ་འདྲ་ཟེར་ནས་ཆོས་འཁོར་བསྐོར་བ་རེད། དེ་མ་གཏོགས་རང་སྟོབས་དེ་ནི་ཤེས་ཐུབ་ཀྱི་མ་རེད་གསུངས། ཟླ་བ་གྲགས་པས་དེ་ནི་རིགས་པ་60་པའི་འགྲེལ་པ་མགོ་དེ་ཕལ་ཆེར་ཡིན། དེས་ན་དེ་འདྲ་གསུངས་ཡོད་རེད། དེ་དངོས་ཡོད་གནས་ཚུལ་ལ་དེ་རེད། ང་ཚོ་དེ་ནི་སྔ་མོ་ལོ་པཎ་དེ་ཚོས་རྒྱ་གར་སྐད་ནས་བོད་སྐད་ལ་མར་བསྒྱུར་བའི་སྐབས་སུ། སྡེ་སྣོད་ངོས་འཛིན་གྱི་ཕྱག་ཟེར་མགོ་ལ་ཕྱག་འཚལ་བ་ཞིག་བཞག་དུས། ད་ལྟ་འདུལ་བ་དང་འདུལ་བ་སོགས་སུ་གཏོགས་པ་དེ་ཚོ་ནི་ལས་འབྲས་ཕྲ་ཞིང་ཞིབ་པ་བསྟན་པ་ཡིན་པ་ལ་བརྟེན་ཅིང་། ལས་འབྲས་ཕྲ་ཞིང་ཞིབ་པ་ནི་ཐམས་ཅད་མཁྱེན་པ་ཁོ་ནའི་སྤྱོད་ཡུལ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། དེ་ནས་འགྱུར་ཕྱག་དེ་ཉིད་ལ་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་བ་ཞིག་བྲིས་རེད་ཟེར། ང་ཚོས་བཤད་བསྡད་ཡ་ཡོད་ད་ར། ཨོ་དེ་འདི་ད་ལས་འབྲས་ཕྲ་ཞིབ་ཀྱི་རྣམ་གཞག་དེ། དེ་ནས་སྒྲིབ་པ་ཡོངས་རྫོགས་སྤངས་ཚར་བའི་གང་ཟག་ཞིག་གིས་ཤེས་ཀྱི་ཡིན་དུས་དེ་སངས་རྒྱས་གཅིག་པུ་གིས་ཤེས་ཡོད་རེད། དེ་རེད། དེ་ཡིན་དུས་སངས་རྒྱས་གཅིག་པུ་གིས་ཤེས་ནས་དེ་ནས་རང་སྟོབས་ཀྱིས་ཆོས་འཁོར་བསྐོར་བ་རེད། ད་བསྟན་པ་འདི་སྟོན་པ་ཤཱཀྱ་ཐུབ་པ་གི་དེ་ནས་བསྟན་པ་རེད་བ། ཨོ་དེ་ཡིན་དུས་དེ་སྟོན་པ་ཤཱཀྱ་ཐུབ་པ་གི་དེ་གི་རྣམ་གཞག་དེ་ཤེས། རྣམ་གཞག་ཤེས་པའི་གི་སྒོ་ནས་ད་དེ་བཤད་པ་རེད། དེ་རེད། དེ་བཤད་དེ་བཤད་དུས་དེ་ནས་ལག་ལེན་དེ་ད། ད་སྤང་བླང་བྱེད་དང་མི་བྱེད་ཟེར་ཡ་དེ་སོ་སོའི་བདེ་སྡུག་འདོར་ལེན་ད་ཡོད་མེད་སྐད་ཆ་རེད་བ། སོ་སོ་ལ་བདེ་སྡུག་འདོར་ལེན་ཡོད་ན་སྤང་བླང་བྱེད་དགོས་རེད། དེ་རེད། སོ་སོ་ལ་བདེ་སྡུག་འདོར་ལེན་མ་དགོས་པ་ཡིན་ན། དེ་ནས་སྤང་བླང་དགོས་དོན་ཡོད་མ་རེད་བ། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་ཆོས་ཀྱི་ཕུང་པོ་84000་ཟེར་བའི་ཆོས་མང་པོ་བཤད་རེད་དེ། དེ་ཁ་དེ་ནས་སྤང་བླང་དེ་སེམས་ཅན་གྱི་ངོ་ལ་བཤད་རེད་མ་གཏོགས་ཀ་བ་དང་བུམ་པ་དང་ཁང་ཁྱིམ་དང་རི་ར་བ་དེ་ཚོའི་ངོ་ལ་མ་བཤད་ར། གང་ཡིན་ཟེར་ན་ཁོ་ཚོ་བེམ་པོ་རེད། བེམ་པོ་ལ་ཚོར་བ་བདེ་སྡུག་ཡོད་མ་རེད། ཚོར་བ་བདེ་སྡུག་མེད་དུས་སྤོང་ལེན་དགོས་ཡོད་མ་རེད། དེ་རེད་ད། འདི་ཆོས་བཤད་ས་དེ་སེམས་ཅན་གྱི་ངོ་ལ་བཤད་རེད། སེམས་ཅན་གྱི་ངོ་ལ་བཤད་དགོས་པའི་རྒྱུ་མཚན་དེ། ང་ཚོའི་སེམས་ཀྱི་རང་བཞིན་ལ་ཚོར་བ་བདེ་སྡུག་འདོར་ལེན་བྱེད་པའི་གི་ཁྱད་ཆོས་དུ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་གསུངས་བསྡད་པ་རེད། དེ་ཡིན་དུས་དེ་ནི་བདེ་སྡུག་གི་རྒྱུ་དེ་དགེ་སྡིག་ཡིན་དུས་དེ། བདེ་སྡུག་འདོར་ལེན་བྱེད་པ་ལ་རྒྱུ་དགེ་སྡིག་ལ་སྤང་བླང་བྱེད་དགོས་པའི་རྒྱུ་མཚན་ལ་བརྟེན་ནས། དེ་ནི་ད་འགྲོ་མགོན་འཇིག་རྟེན་གསུམ་མགོན་གྱི་དགོངས་གཅིག་ནང་དུ་གསུངས་རེད་བ། དེ་ནི་ཆོས་ཀྱི་རྒྱལ་པོས་འགྲོ་བ་སྤྱི་ལ་གཅེས་ཟེར། ཀྱེ་ང་ཚོས་གི་སྤང་བླང་ཟེར་དེ་ཅིག་བཤད་འདི་དེ་དེ་ནི་དགེ་ཚུལ་སློང་གི་སྤང་བླང་རེད་ཟེར་བ། དགེ་སློང་གི་ཁྲིམས་253་ཟེར་བ་དེ་འདྲ་བཤད་དེ་རེད་བ། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཤད་དུས་སྤང་བླང་རེད་ཟེར་ནས་དེ་ནས་རྩ་བ་རྩ་ལྟུང་དང་ཉེས་བྱས་ཟེར་བ་ཡང་མང་པོ་ཞིག་བཤད་དེ་ཡང་ཡོད་རེད། དེ་ནས་གསང་སྔགས་ཀྱི་དེ་རེད་ཞུས་པ་རེད་ཟེར་བའི་གནས་སྐབས་སུ་ལ་དེ་ནས་རྩ་ལྟུང་14་ཡན་ལག་སྦོམ་པོ་བརྒྱད་ལ་སོགས་པ་སྐོར་མང་པོ་བཤད་དེ་དུས། དེ་ནས་དེ་བཤད་བསྡད་པ་དེ་མི་དེ་ཚོ་ལ་དྲན་དུས་གང་དྲན་གོ་རེད། དགེ་སློང་སྡོམ་པ་ཞུ་མཁན་གྱི་དགེ་སློང་གི་ཁྲིམས་དེ་སོགས། བྱང་ཆུབ་སེམས་དཔའི་སྡོམ་པ་ཞུ་མཁན་གྱི་དེ་སོགས། དེ་ནས་གསང་སྔགས་ཀྱི་དབང་ཞུས་པ་དེ་ཚོས་ཀྱི་ད་རྩ་ལྟུང་དང་སྦོམ་པོ་དེ་ཚོ་དེ་འདྲས་གསུང་གི་རེད་བསམ་བསམ་བསམ་དེ་དེ་ནས་འགྲོ་མགོན་འཇིག་རྟེན་གསུམ་མགོན་གསུང་དུས་ལྐུགས་པ་རེད་ལབ་པ་དེ། ང་ཚོ་ཐུན་མོང་ལ་བཤད་པ་རེད། གང་ཡིན་ཟེར་དུས་སེམས་ཅན་གྱི་སེམས་ཅན་སེམས་ལྡན་ཞིག་ཡིན་ནས་བཟུང་སྟེ། ད་ཁོ་ཚོར་བ་བདེ་སྡུག་དེ་ཡོད་ཡོད་ག་རེད་བ། ཚོར་བ་བདེ་སྡུག་ལ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་འདོར་ལེན་ཟེར་ཚིག་ག་རེད་བ། ཚོར་བ་བདེ་སྡུག་ལ་འདོར་ལེན་ཟེར་པ་དེ་ནས་བཟུང་སྟེ་དེ་རྒྱུ་དགེ་སྡིག་ལ་སྤོང་ལེན་བྱེད་དགོས་རེད་མ་གཏོགས། རྒྱུ་དགེ་སྡིག་ལ་སྤོང་ལེན་མ་བྱས་ཀྱི་བར་དེ་ཉིད་ལ་ཚོར་བ་བདེ་སྡུག་ཟེར་ཡ་དེ་དུས་ནམ་ཡང་དེ་ནས་རྫོགས་འགྲོ་གི་མ་རེད། མེད་འགྲོ་གི་མ་རེད། མེད་བསམ་པ་ཙམ་གྱིས་ཀ་མེད་འགྲོ་གི་མ་རེད། མེད་པར་ཤོག་ཟེར་བའི་སྨོན་ལམ་བཏབ་པ་ཙམ་གྱིས་ཡང་མེད་འགྲོ་གི་མ་རེད། དེ་རེད་དམ། མེད་འགྲོ་གི་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་དགོངས་གཅིག་ནང་ན་ཡོད་རེད། དེ་ནི་རྒྱུ་བྱས་གྱུར་ན་ས་བཅུ་པ་ཡང་སྟོངས། རྒྱུ་སྡིག་པ་མི་དགེ་བ་ཟེར་པ་ཞིག་ཡིན་ནས་བཟུང་སྟེ། དེ་ནི་ས་བཅུ་པ་བྱང་ཆུབ་སེམས་དཔའ་ཡིན་ནས་ངན་སོང་ལ་སྐྱེས་འགྲོ་གི་རེད་མ་གཏོགས་པ་གི། ཁོ་ས་བཅུ་པ་བྱང་ཆུབ་སེམས་དཔའ་རེད་ཟེར་ནས་དེ་ནི་ལས་འབྲས་ཀྱི་ཐར་པ་ནམ་ཡང་གཏོང་གི་མ་རེད་ཟེར། འོ་ན་དེ་ནི་ཚོགས་ལམ་སྦྱོར་ལམ་ལ་གནས་པ། དེ་ནས་བཟུང་སྟེ་དེ་ནི་ངན་སོང་ལ་སྐྱེ་གི་མ་རེད་གསུངས། མངོན་པ་མཛོད་ནང་བྲིས་ཡོད་ར། བཟོད་ཐོབ་ངན་སོང་ཡོང་མི་སྐྱེ་ཟེར་ལ། དེ་གང་རེད་ལབ་དུས། རྒྱུ་སྡིག་པ་ཉི་མ་དེ་ནས་བཟུང་སྟེ་རྒྱུ་སྡིག་པ་མི་དགེ་བ་མི་བཟད་པའི་རྒྱུ་མཚན་ལ་བརྟེན་ནས་འགྲོ་བ་ངན་སོང་ལ་སྐྱེ་གི་མ་རེད་ལབ་རེད་མ་གཏོགས། ཉི་མ་དེ་ནས་བཟུང་སྟེ་རྒྱུ་སྡིག་པ་མི་དགེ་བ་ཟད་ཅིང་འབྲས་བུ་ངན་སོང་ལ་སྐྱེ་གི་མ་རེད་ཟེར་ཏེ་ཁྲིམས་ཐར་གྱི་སྐད་ཆ་མ་རེད་ཟེར། དེ་འདྲའི་གོ་བ་ལེན་མཁན་ཞིག་ཡོང་ན་དགེ་སྡིག་བླང་དོར་གྱི་གནས་ཀྱི་གོ་བ་མ་ལོན་པའི་སྐད་ཆ་རེད་གསུངས་ནས་དངོས་ཡོད་གནས་ཚུལ་རེད་གོ་དེ་རེད། དཔེར་ན་ངས་རྟག་པར་དེ་དཔེ་དེ་འདྲ་བཞག་བསྡད་ཀྱི་ཡོད། སོ་སོའི་གི་དེ་ནི་གཟུགས་བརྙན་དེ་ཉིད་ལ་གཟུགས་ངོ་གི་གདོང་པའི་གཟུགས་བརྙན་དེ་ཉིད་ལ་དྲི་མ་མེད་པ་ཞིག་ཟེར་དགོས། སོ་སོའི་གདོང་པ་དེ་གཙང་མ་ཟེར་དགོས་རེད་ཟེར་དེ་རེད་ད། ང་རང་གི་གདོང་པ་དེ་རེད་བ། ང་རང་གི་གདོང་པ་དེ་དེ་ནི་དྲི་མ་མེད་པ་གཙང་མ་གཙང་རྐྱང་ཞིག་ཡིན་ན། ད་མེ་ལོང་། ཡུལ་དུས་ག་བ་འདྲ་ཞིག་མེ་ལོང་གི་ངོ་ལ་གཟུགས་བརྙན་ཤར་བ་ཡིན་ན་ཁོ་གཙང་མ་གཙང་རྐྱང་ཤར་ཡོང་གི་རེད་བ། དེ་ལ་ཕོ་མོ་དང་རྒན་གཞོན་དང་མི་རིགས་ཀྱི་སྐད་ཆ་གང་ཡོད་མ་རེད་ཁོ། ཤར་གི་རེད། ད་ང་རང་གི་གདོང་པ་ལ་དྲི་མ་ཞིག་ཡོད་ནས་བཟུང་སྟེ་མཐོ་རྒྱལ་པོ་དང་དཔོན་པོ་ཡིན་ན་ཡང་འདྲ། དམའ་སྤྲང་པོ་དང་ཉམ་ཆུང་ཡིན་ན་ཡང་འདྲ། ད་ཡོངས་རྫོགས་ལ་དེ་ནི་ཡོད་རེད་བ་ཁོ། མ་གཏོགས་དེ་འདྲའི་གི་དེ་ནི་ཐར་པ་བཏང་བཞག་པ་ཞིག་དེ་ནི་རྩ་བ་ནས་དེ་དུ་སེ་ཐར་པ་བཏང་ཟེར་མིན་དེ་ནི་གཅིག་དེ་རྩ་བ་ནས་ཡོང་གི་མ་རེད་བ་ད། དེ་ནི་གང་ཟེར་དགོས་ད་ལྟ་དེ་ནི། དེ་ནས་མེ་ལོང་གི་ཁྱོད་རྒྱལ་པོ་རེད་ཟེར་ནས་དེ་ནས་གདོང་པ་ངོ་ལ་དྲི་མ་ཡོད་བཞིན་དུ་གཟུགས་བརྙན་དྲི་མ་མེད་པ་ཞིག་གཏོང་གི་མ་རེད་ལ། ཁྱོད་སྤྲང་པོ་རེད་ཟེར་ནས་དེ་ནས་གཟུགས་བརྙན་གདོང་པ་ལ་དྲི་མ་ཡོད་མེད་དེའི་རྗེས་སུ་འགྲོ་བ་མ་གཏོགས་པ་ག་དེ་ནས་དེ་ག་ཡོད་མེད་ཐར་ལམ་བཏང་གི་མ་རེད་བ། དེ་རེད། ད་དཔེ་དེ་བཞིན་དུ་དེ་ནས་བདེ་སྡུག་ག་རེ་འབྱུང་མི་འབྱུང་དེ་ད། དེ་ནས་དེའི་སྐྱེ་སྲིད་ཀྱི་རྒྱུ་དགེ་སྡིག་ག་རེ་ཡོད་མེད་ཀྱི་སྐད་ཆ་རེད་ད། དེའི་སྐད་ཆ་རེད་མ་གཏོགས་དེ་མ་གཏོགས་པ་ཁོ་ཐག་ནི་རྩ་བ་ནས་དེ་འགྱུར་བ་སྲིད་ཐུབ་བོ་མ་རེད། ཨོ་ད་དེ་འདྲའི་ཞིག་བསམ་བློ་བཏང་ཡོང་པ་ནས་སྐབས་སུ་ལ། དེ་ནས་ཆོས་ཀྱི་རྒྱལ་པོས་འགྲོ་བ་སྤྱི་ལ་གཅེས་ལབ་རེད། དེ་རེད་ད། ད་སྤང་དགོས་དགོས་རེད་ད། གང་ཡིན་ཟེར་ན་བདེ་བ་འདོད་པ་ཞིག་ཡིན་ནས་བཟུང་སྟེ་དགེ་བདེ་འབྱུང་སྲིད་ཀྱི་རྒྱུ་དགེ་བ་དེ་སྒྲུབ་དགོས་རེད། སྡུག་བསྔལ་མི་འདོད་ཀྱི་གང་ཟག་ཞིག་ཡིན་ནས་བཟུང་སྟེ་དེའི་གི་རྒྱུ་དེ་ནི་སྡིག་པ་དེ་སྤང་དགོས་དགོས་རེད་མ་གཏོགས་པ་གི་གཞན་དག་གང་གིས་ཀྱང་བསྒྱུར་བཅོས་གཏོང་ཐུབ་བོ་མ་རེད། དེ་རེད་ཟེར་དགོས་རེད་ཟེར། ད་དེ་ཡིན་དུས་དེ་ནས་ཡང་དྲི་བ་ཞིག་སླེབས་དགོས་ར། དེ་འདྲ་ཞིག་ཡིན་པ་ཡིན་ན་དེ་དགེ་སློང་གི་དེ་ནས་ཁྲིམས། བྱང་ཆུབ་སེམས་དཔའི་གི་སྡོམ་པ། དེ་ནས་གསང་སྔགས་ཀྱི་དམ་ཚིག་ཟེར་གང་ཟེར་བཤད་བསྡད་པ་རེད་ལབ་དུས་ད། ད་ཟེར་ཐུབ་མཁན་དེ་ཚོའི་ངོ་ལ་བསམ་བློ་བཏང་དགོས་ད། རེད་བ། ལས་ཀ་འཇོན་པོ་ག་ཚད་ཡིན་ན་ཡང་ཟེར་ཐུབ་ན་དགོས་རེད་བ་ཡ། ཡིན་ནའི་མི་སོ་སོའི་ཤེས་ཡོན་དང་འཇོན་ཐང་གི་ནུས་པ་ལ་བརྟེན་ནས་ཟེར་ཐུབ་ཚོད་ཞིག་མ་གཏོགས་ཟེར་ཐུབ་གི་མ་རེད་བ། ང་ཚོས་སློབ་སྦྱོང་སྤྲད་པའི་གནས་སྐབས་སུ་ལ་ག་རེ་ཡིན་ན་ཤེས་ཤེས་གི་རེད། ཡིན་ནའི་གང་ཟག་གི་ལོ་ཚོད་དང་ན་ཚོད་ལ་ལྟོས་གི་ལྟོས་གི་མེད་ནི་ཀ་ཁ་ག་ང་ཟེར་ཡ་རིམ་པས་ལབ་པ་མ་གཏོགས་པ་སྒོ་རྩེ་དེ་ཤེས་འགྲོ་གི་མི་འདུག་བ། ད་ཁྱོད་རང་འདི་ཚོ་ཙི་ཟེར་ཐུབ་སོང་ན་འདི་ཚོ་གྱིས་ཟེར། ཚོ་འདི་ཚོ་ཙི་ཟེར་ཐུབ་གི་འདུག་ན་འདི་ཚོ་གྱིས་ཟེར་ཐུབ་ཚོད་ཀྱི་སྐད་ཆ་ཟེར་རེད་མ་གཏོགས་པ་གི་དགོས་མི་དགོས་ཀྱི་སྐད་ཆ་མ་རེད་ཟེར་དེ་རེད་ད། དགོས་ད་ཚང་མ་གི་སྤང་བྱ་ཚང་མ་སྤང་ཐུབ་དགོས་རེད། བླང་བྱ་ཚང་མ་ལེན་ཐུབ་དགོས་རེད། ད་ཡིན་ནའི་ཐུབ་རྒྱུ་མ་རེད། དེ་མི་ཐུབ་དུས་གང་ཟག་དེའི་གི་ཐུབ་ཚོད་ངོ་དགའ་དང་བསྟུན་པ་ཟེར་ནས། སྤང་བླང་གི་རྣམ་གཞག་དེ་བཤད་པ་རེད་གསུངས་ནས། ད་དེ་ཚོ་ཐམས་ཅད་དེ་ཁ་ཤས་ཀྱིས་ཅིག་དགག་པ་དང་རྒྱག་བསྡད་ཀྱི་རེད་དེ། དེ་ཚོ་ནི་ད་རང་སོ་རང་ལུགས་ཡིན་མིན་གྱི་སྐད་ཆ་འདི་བཤད་ཅིག་བཤད་དེ་དོན་དངོས་ཡོད་གནས་ཚུལ་ལ་ད་འཇིག་རྟེན་གསུམ་མགོན་གྱིས་གསུང་ཡག་དེ་རེད་བ་ཁོ། དེ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་ད་ཚང་མ་གིས་ཟེར་དགོས་ཀྱི་ཡོད་རེད། དེ་སྤོང་ལེན་རེད། དེ་ཡིན་ན་ཡང་ཐུབ་ཚོད་ཀྱི་དབང་གིས་ག་ཚད་ཐུབ་ཐུབ་འདྲ་ཟེར། དེ་ནས་དགེ་སྡིག་སྤང་བླང་གི་གནས་ལ་ཡ་ཞུགས་པ་ཞིག་ཆགས་དར། འོ་དེ་ཡིན་དུས་ད་ང་ཚོ་ཤེས་དགོས་པ་ཞིག་ལ་ད་ལྟ་གནད་འགག་གཙོ་བོ་དེ། དེ་ནས་འབྲས་བུ་བདེ་སྡུག་ལ་འདོར་ལེན་ཟེར་བ་དེ་སེམས་ཅན་སྤྱིའི་ཆོས་ཉིད། དེའི་གི་རྒྱུ་དགེ་སྡིག་ལ་སྤང་བླང་ཟེར་བ་དེ་ནང་པ་སངས་རྒྱས་པའི་ཁྱད་ཆོས། ད་ནང་པ་སངས་རྒྱས་པའི་ཁྱད་ཆོས་ཟེར་ཡ་དེ་ཐམས་ཅད་མཁྱེན་པ་གིས་ཤེས་ནས་བཤད་པ་རེད། ཤེས་ནས་བཤད་པ་རེད། དེ་རེད། དེ་ཡིན་དུས་དེ་ནས་འབྲི་གུང་གིས་གསུངས་ཡོད་རེད། ད་དགོངས་བཞེད་ནང་ལ་དེ་ཚིག་ད་ལྟ་དྲན་མ་སོང་། དོན་རྩ་རྡོག་རྡོག་ཏུ་གང་རེད་ཡོད་རེད་ཟེར་དུས་གནས་སྐབས་སུ་ལ་དེ་ནས་འོ་རེད། དེ་ནས་ཆོས་རྣམས་ཤེས་སམ་བབ་ཀྱི་གནས་ལུགས་དེ་ཡིན་ལབ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་བསྐོར་ཟེར་བའི་གནས་སྐབས་སུ་ལ་དེ་གཞན་དག་གིས་བཟོས་མ་རེད་ལབ། གཞན་གྱིས་བཟོ་བ་མ་རེད། ད་གང་ཟེར་ན་སངས་རྒྱས་འཇིག་རྟེན་བྱེད་པོ་མ་རེད་གོ། ཟེར་མཁན་མ་རེད་གོ། བདེ་བ་སྤྲད་ཐུབ་པོ་མ་རེད། སྡུག་བསྔལ་ལེན་ཐུབ་པོ་མ་རེད། ཅི་ཡང་འཇིག་རྟེན་བྱེད་པོ་མ་རེད། དེ་རེད། དེ་ག་ནང་གི་དགེ་བ་སྡིག་པ་ལ་སྒྱུར་ཐུབ་པོ་མ་རེད། སྡིག་པ་དགེ་བ་ལ་སྒྱུར་ཐུབ་པོ་མ་རེད། ལས་དེ་ཡིན་ན་ལུས་ཅན་དག་གི་ལས་རྣམས་ནི། བསྐལ་པ་བརྒྱ་ཡི་ཆུད་མི་ཟ། ཚོགས་ཤིང་དུས་ལ་བབ་པ་ན། འབྲས་བུ་ཉིད་དུ་སྨིན་པར་འགྱུར་ཟེར་ཡ་དེ། དེ་ནི་འདུལ་བ་གཙོ་བོར་བྱས་པའི་མདོ་དཔེ་ཆ་མང་པོ་ཞིག་ནང་ལ་ཡོད་རེད། གང་ཡིན་འདི་ཡིན་ཁྱོན་ནས་མ་རེད། དེ་གསུང་མཁན་སངས་རྒྱས་རེད་བ། དེ་སངས་རྒྱས་རང་གི་སྤྱོད་ཡ་ཡོད་བཞིན་དུ་ཟེར་ན་ལུས་ཅན་དག་གི་ལས་རྣམས་བསྐལ་པ་བརྒྱ་ཡི་ཆུད་མི་ཟ་ཟེར་ན་སོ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 ་ཟེར་གི་ཟེར་གི་སྐྱག་རྫུན་ལབ་རོགས་ཡ་ད། ཆོས་ཡག་ད་ཁྱོན་ནས་ཡག་མི་འདུག་དེ། ཡིན་ན་ཡང་ད་དེ་འདི་ད་ཤེས་སམ་བབ་ཀྱི་གནས་ལུགས་དེ་ཟེར་ན་གནས་སྟངས་ག་རེ་ཡོད་པ་དེ་ཤེས་རོགས། དེ་ཤེས་དེ་གོ་རོགས་བ་དེ་རེད་ད། དཔེར་ན་ད་ལྟ་ང་ཚོའི་སུམ་རྟགས་ཀྱི་སྐོར་ཡོད་བ། དེ་དེ་ནི་ཐུ་མི་སམ་བྷོ་ཊས་བཟོས་རེད་ལབ་པ་ད། ཐུ་མི་བཟོས་རེད་ཟེར་བའི་གནས་སྐབས་སུ་ལ་བོད་པའི་སྐད་གཤིས་ལ་ག་རེ་ཡོད་པ་དེ་དང་མཐུན་པའི་སྒྲ་རིག་པ་དེ་ཐུ་མི་སམ་བྷོ་ཊས་གཏན་འབེབས་བཟོས་རེད་མ་གཏོགས་བོད་སྐད་ཐུ་མི་སམ་བྷོ་ཊས་བཟོས་མ་རེད་བ་གོ། བོད་སྐད་ད་ཁོ་རང་སྔ་མོ་ནས་ཡོད་དེ་རེད་ཁོ། ང་ཚོའི་བོད་པའི་སྐད་གཤིས་ལ་དེ་ཡོད་དུས་དེ་དང་མཐུན་པའི་སྒྲ་རིག་པ་དེ་བཟོས་རེད་བ། འོ་ད་དེ་ནང་བཞིན་ཞིག་གི་དེ་ནས་ཆོས་ཐམས་ཅད་ཀྱི་གནས་ཚུལ་ག་རེ་ཡིན་པ་དེ། ད་གནས་སྟངས་དེ་འདི་འདྲ་འདི་འདྲ་རེད་བསམ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མ་ཤེས་པ་རེད། དེ་རེད། དེ་འདི་དགོངས་བཞེད་ནང་ནས་དེ་འདྲ་ཞིག་ཡོད་རེད། དེ་ནས་རྗེས་སུ་དེ་ནས་ཚུལ་ཁྲིམས་བློ་གྲོས་གསུང་ངོས་ནས་ཅིག་གསུངས་རེད་ཟེར་བ་དུམ་བུ་ཞིག་ངས་མཐོང་སོང་། དེའི་ནང་ལ་གསུངས་དེ་ནས་སངས་རྒྱས་ཀུན་མཁྱེན་རེད་མ་གཏོགས་པ་གི་སངས་རྒྱས་འཇིག་རྟེན་བྱེད་པོ་མ་རེད་ཅེས་གསུངས་འདུག་དེ་རེད། ད་དེ་ཀོ་ནང་པ་སངས་རྒྱས་པའི་ད་ཟེར་ནས་ནི་དངོས་ཡོད་གནས་ཚུལ་དེ་རོ། སངས་རྒྱས་ཀྱིས་དེ་ཤེས་དགོས་རེད། ད་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་དེ་འདི་འདྲ་འདི་འདྲ་རེད་འདུག་འདི་འདྲ་འདི་འདྲ་རེད་འདུག་ཟེར་བཤད་ཀྱི་རེད་ད། དེ་ཡིན་དེ་དེའི་རྒྱུ་དེ་ཡིན་དེ་དེ་ནས་དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ངས་འདི་ཁྱོད་ལ་ཐར་པ་ཐབས་བསྟན་པ་ཡིན་གསུངས་རོ། ཐར་པ་རང་ལ་རག་ལས་འབད་པར་གྱིས་ཟེར་དེ་རེད། དེའི་ལམ་ཁ་དེ་བསྟན་དགོས་རེད། ད་འགྲོ་དང་མི་འགྲོ་སོ་སོའི་རང་དབང་རེད་གོ། དེ་འགྲོ་དགོས་དགོས་རེད། དེ་ཡིན་ན་ཡང་ད་ང་ཚོས་རྟག་པར་བཤད་དེ་ངས་བཤད་རེད། དགོས་པ་དང་ཐོབ་པ་ལོགས་ཀ་རེད་ཟེར། དགོས་དགོས་རེད། ད་ཚང་མ་དགོས་རེད། དེ་ཡིན་ན་ཡང་ད་ཐོབ་གི་མ་རེད་བ། ང་ཚོ་ལ་ཨེ་དགོས་ཟེར་ན་དེ་ནས་ཁྱོད་མི་ཤི་བ་ཞིག་ཨེ་དགོས་ཟེར་ན་ཡིན་ཡིན་གི་རེད། ང་མི་ཤི་བ་ཞིག་དགོས་རེད། མི་ན་བ་ཞིག་ཨེ་དགོས་ཟེར་ན་ཡིན་ཡིན་གི་རེད། དང་པོ་ཁོ་རང་ནས་དགོས་ཟེར། ང་ཚོས་དེང་སང་ལུགས་སྲོལ་ལ་ལག་པ་བཀྱག་གི་འདུག་ལག་པ་ད་ནང་ཕར་བཀྱག་ཡ་ཡིན་གི་རེད། ཡིན་ནའི་སུ་གཅིག་གིས་མི་ཤི་བ་ཞིག་ཐོབ་ཡོད་མ་རེད་ལ་མི་ན་བ་ཞིག་ཐོབ་ཡོད་མ་རེད་གོ། དེ་ཐོབ་ཡོད་མ་རེད་གོ། དགོས་པ་དང་ཐོབ་པ་ལོགས་ཀ་རེད་བ། ད་དེ་ཙམ་རེད་མ་གཏོགས། དོན་དག་བོ་དེ། དེ་ནས་ད་སོ་སོའི་གི་དེ་ནས་འབད་བརྩོན་བྱེད་ཡ་རེད་མ་གཏོགས་སངས་རྒྱས་ཀུན་མཁྱེན་ཡིན་དུས་དེའི་གི་གནས་སྟངས་དེ་བཤད་པ་རེད། ད་སོ་སོ་བདེ་སྡུག་འདོར་ལེན་ཟེར་བ་གང་ཟེར་མཁན་གི་གང་ཟག་ཞིག་ཡིན་དུས་དེ་ནས་དགེ་སྡིག་ལ་སྤང་བླང་བྱེད་དགོས་རེད་བ། ད་དེ་བྱེད་དགོས་པ་ཞིག་ཆགས་པ་རེད། དེ་རེད། འོ་དེ་ཡིན་དུས་དེ་ནས་ད་དགེ་སྡིག་ཟེར་ཡ་དེ་བསླུ་མེད་རེད། བསླུ་མེད་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ། ཆོས་ཀྱི་རྒྱལ་པོས་འགྲོ་བ་སྤྱི་ལ་གཅེས་ཟེར་བ་ནང་བཞིན་འགྲོ་བ་སྤྱི་ལ་ལམ་སྟོན་གནང་བ་རེད། ད་བྱེད་དགོས་རེད། དེ་རེད། ད་བྱེད་ཡག་པོ་དེ་དཔེ་ག་ཚད་ཐུབ་ཐུབ་བྱས་ནས་དེ་འདྲས་བྱས་ནས་བྱེད་ཡ་ར། ད་དེ་སྤང་བླང་གི་རྣམ་གཞག་དེ་ཚོ་དེ་འདྲ་ཆགས་འདུག་ད་དེ་འདུས་དེ་ག་དེ་ནས་ད། སྤང་བླང་གི་རྣམ་གཞག་དེ་ནང་པ་སངས་རྒྱས་པས་བཤད་དེ་ང་ཚོས་སྤང་བླང་དེ་ཚོ་ལ་ཞུགས་ད་ག་ཚོད་ཐུབ་ཐུབ་ཟེར་ནས་ཡར་འགྲོ་གི་རེད། ད་དེ་འགྲོ་དང་མི་འགྲོ་ཟེར་ཡ་དེ་ཡང་སངས་རྒྱས་ཀྱི་བཀའ་ཡིན་མིན་འདྲ་བོ་ཅིག་བསམ་བློ་གཏོང་ནས་ང་ཚོ་ཅིག་བཤད་བསྡད་ཀྱི་འདུག་བ། དེ་ནི་ང་ཚོ་ད་མ་རྒན་ང་ནི་ཁོ་ལས་མ་དག་པ་འདྲ་ཡིན་དུས་ག་དུས་ཡིན་ན་ཡང་ཅག་མི་མ་ཤི་ཤི་འདྲ་གང་དུ་མཉམ་དུ་འགྲོ་ལུགས་དགོས་ཡོད་དེ་ཡིན་གྱི་རེད། ང་ཚོ་བླ་མ་གྲྭ་པ་དེ་ཚོ་སྐད་ཆ་བཤད་ནས་ཨོ་ཁོ་ཚོ་ལས་རྒྱུ་འབྲས་ཁས་ལེན་གི་མ་རེད། ཁོ་ཚོ་ལ་དགེ་སྡིག་ཅག་ཨེ་ཡོད་ན་རེད་ཟེར། དགེ་སྡིག་གི་འབྲས་བུ་བདེ་སྡུག་དེ་ཅག་ཨེ་ཡོད་ན་ཟེར་ང་ཚོའི་གྲྭ་པ་ཁ་ཤས་ཤིག་ལབ་འདུག་ང་ནི་ཁྱད་མཚར་འདྲ་ཆགས་ན་འདི་འདྲའི་གྲྭ་ཆས་གོན་མཁན་ཞིག་མི་དེ་ག་འདྲ་ཟེར་ནས་སླེབས་པ་ཡིན་ན་བསམ། སངས་རྒྱས་བཅོམ་ལྡན་འདས་ཀྱིས་རེད་ཟེར་དུས་རེད། མ་རེད་ཟེར་དུས་མ་རེད་ཟེར་བ་ཅིག་དེ་འདྲ་འདྲ་བསམ་བློ་བཏང་དུ་མེད་ནི། ཁོ་ཚོ་དགེ་སྡིག་ཁས་ལེན་གི་ལས་འབྲས་ཁས་ལེན་གི་མ་རེད། ཁོ་ཚོ་ལ་ཅག་དགེ་སྡིག་ཨེ་ཡོད་ན། དེ་འདྲའི་ཞིག་གནས་སྟངས་རྩ་བ་ཉིད་ནས་མ་རེད་ཅིག་དེ་ག་ནང་བཞིན་གྱི་ཡ་ལྷ་བླ་མ་ཡིན་ན་ཡང་ལས་འབྲས་ཀྱི་ཐར་པ་བཏང་གི་མ་རེད། དེ་རེད་ད། རྒྱུ་བྱེད་ཆོག་ན་ས་སྤྱོད་པ་ཡང་གཏོང་ཟེར་ཡ་དེ་རེད་ཁོ། རྒྱུ་མ་བཙལ་ནས་བྱེད་ཀྱི་མ་རེད་བ། དེ་འདྲའི་ཞིག་ཆགས་བསྡད་ཡོད་རེད། ད་དེ་ཆགས་འདི་དེ་ནི་ང་ཚོ་གི་སྤང་བླང་འདྲ་བྱེད། སྤང་བླང་འདྲ་བྱེད་པའི་གནས་སྐབས་སུ་ལ་དེ་ནི་ད་ཁོ་ཁྱེད་ལས་ཀ་ཡག་ག་ཟེར་མཁན་དེ་ཉིད་ལ་བར་ཆད་ཡིན་འདུག་བ། ཁྱེད་ཚོ་དེ་ག་བ་ལ་ཡོད་ཡིན་ན་མི་ལྕོགས་རྡོ་རྗེ་གསུང་ཞིག་ནང་ལོགས་ལ་ཡོད་རེད། ཚིག་དང་བརྒྱ་རྩ་མེད་འགྲོ་ཅིག་ནང་ལོགས་ལ་དེ་ནི་བརྩོན་འགྲུས་ཅན་ལ་བདུད་ཞུགས་ཀྱི་ཡོད་ཅེས་ཟེར་རེད། ད་བདུད་ཀྱི་བར་ཆད་ཡོད་ཅེས་ཟེར། ལེ་ལོ་ཅན་ལ་ནི་མ་ཡིན་ནོ་ཟེར། བདུད་ཞུགས་ཟེར་ཡ་དེ་དེ་ནི་བདུད་ད་རེས་བརྩོན་འགྲུས་ཟེར་ནས་ཞུ་དེ་ལ་ཡོད་རེད་མ་གཏོགས་ལེ་ལོ་ཅན་ལ་བདུད་ཡོད་མ་རེད་ཟེར། གང་ཡིན་ཟེར་དུས་ལེ་ལོ་ཁོ་རང་བདུད་རེད་བཟུང་འདུག་ཟེར་ཁོ། ད་གསར་པ་ཞིག་དགོས་གོ་མ་རེད། ཁོ་རང་རང་བཟུང་ནས་བསྡད་དེ་ཡོད་རེད་དེ་རེད། ད་དེ་ལབ་པ་གནས་སྐབས་སུ་ལ་བརྩོན་འགྲུས་ཅན་ཟེར་དུས་ང་ཚོས་བརྩོན་འགྲུས་ཟེར་དུས་སྡུག་རུས་ཟེར་མཁན་ལ་བརྩོན་འགྲུས་གོ་རོ། དངོས་གནས་ཟེར་དུས་ཀ་དཔེ་ཆ་ནང་བཤད་ཡ་དེ་བརྩོན་འགྲུས་དེ་མ་རེད། བརྩོན་འགྲུས་ཀྱི་མཚན་ཉིད་བཞག་ཡོང་པ་གནས་སྐབས་སུ་ལ་བརྩོན་གང་དགེ་ལ་སྤྲོ་བའོ་ལབ་སྤྱོད་འཇུག་ནང་བཤད་རེད། བརྩོན་འགྲུས་གང་བཤད་ན་དགེ་བའི་ལས་ལ་སྤྲོ་བ་གི་བློ་དེ་རེད། དེའི་ཀུན་ནས་བསླངས་ཡོང་བ་ལུས་ངག་གི་འབད་བརྩོན་དེ་ཉིད་ལ། དེ་ནི་དགེ་བ་བརྩོན་འགྲུས་ཟེར་ནས་ང་ཚོ་མིང་བཏགས་ཧོ་ར། མ་གཏོགས་པ་གི་སྡུག་རུས་ཟེར་ནས་ཤི་ལ་ཟེར་ཡ་ད་ད་ག་ནང་བཞིན་དེ་ནི་དགྲ་འདུལ་གཉེན་སྐྱོང་ཚོང་ཁེ་ཕན་སྤྱོད་ལ་སོགས་པ་སོ་ནམ་ཞིང་ལས་དེ་ཚོ་ལ་དེ་ནི་ཟེར་ཡ་ལ་ལས་ཀ་ལ་སྡུག་རུས་ཟེར་ཡ་དེ་ཉིད་ལ་བརྩོན་འགྲུས་བརྩོན་འགྲུས་ལབ་འདུག་བ། ཀ་དཔེ་ཆ་ནང་ནས་བཤད་པའི་བརྩོན་འགྲུས་དེ་མ་རེད་དེ་རེད་ད། འོ་དེ་ཡིན་དུས་དགེ་བའི་ལས་ལ་སྤྲོ་མཁན་གྱི་གང་ཟག་དེ་ཉིད་ལ་དེ་ནི་བདུད་ཀྱི་བར་ཆད་དེ་ཞུགས་རེད་ལབ་ར། ད་དེ་འདྲའི་ཞུགས་མཁན་ཡིན་དུས་དེ་ལ་དེ་ནི་བར་ཆད་མང་པོ་ཞུགས་ཤིང་ཞུགས་འདུག་བ། དེ་རེད། དེ་ནི་དེ་ལ་དེ་ནི་ཕྱོགས་གཅིག་ནས་ནི། ཁོ་ཁྱད་མཚར་འདྲ་ཞུ་ཡིན་ས་རེད། ངས་དེ་ལབ་བསྡད་ཀྱི་ཡོད། ལབ་འདུག་སེམས་མེད་དུ་ལོ་རྒྱུས་དེ་ཚོའི་ནང་ལོགས་ལ་ཡོད་རེད། ང་ཚོ་གི་དེ་ནི་ལས་ངན་ཚབས་ཆེན་གང་འདྲ་ཞིག་བཟོས་བཞག་པ་ཡིན་ནའི་ལམ་སང་ཅིག་བཏགས་ཐུབ་ཀྱི་མི་འདུག་བ་ཁོ། ལམ་སང་ཅིག་བཏགས་ཐུབ་ཀྱི་མ་རེད་དེ་རེད། ཡིན་ན་ཡང་ལས་དག་པ་གི་གང་ཟག་ཞིག་ཡོད་རེད་ཟེར་རེད་བ། དེ་ཚོ་ཐམས་ཅད་ལ་དེ་ནི་དཔེ་མེད་རྟགས་ལམ་སང་གཏོང་གི་རེད་བ། བཟང་ངན་ག་རེ་ཟེར་ན་ལམ་སང་རྟགས་གཏོང་གི་རེད་དེ་རེད། དེ་གང་ཁོང་རྣམ་ཐར་ལ་ནི་བལྟ་མ་མྱོང་། སྔ་མ་དེ་ཟི་མང་མཁན་པོ་འཆི་མེད་རབ་བརྟན་གྱི་གསུང་དེ་འདྲ་གསུངས་སོང་། དེ་ཡིན་ཡིན་པ་འདྲ། འབྲུག་པ་པདྨ་དཀར་པོ་དེ་ལྷོ་ཕྱོགས་ལ་བཞུགས་འདུག་རོ། ཡིན་གྱི་བོ་དེ་དེ་ནི་ལྷོ་ཁོག་ང་ཕ་ལྷོ་བྲག་ངོས་ལ་བཞུགས་འདུག་རོ། དེ་ནས་ཚུར་དེ་ནས་ཇོ་ལྷ་ས་ཇོ་བོ་ལ་མཆོད་མེ་ཕུལ་ལ་ཕེབས་ཡོང་རེད། ཁོང་འཁོར་དང་བཅས་པ་ཟེར་མཁས་པ་ཆེན་པོ་རེད། ཁོ་རང་ཚོ་རིགས་རྒྱུད་དེ་ཆེན་པོ་རེད། འབྲུག་པ་མ་རྒྱུད། དེ་འཁོར་དང་བཅས་པ་ཟེར་མ་དེ་ནི་མར་ཁ་ཤས་ཤིག་ད་དེ་ཕུལ་ཡག་ཡིན་ཟེར། ཁོང་དེ་དེ་ལམ་ཁ་ནས་ཡུན་རིང་པོ་རེད་སོ་འབུལ་བ་ན་མ་ཐོབ་མེད་འགྲོ། ད་ད་ལྟ་ནང་གི་གནམ་གྲུ་དང་རླངས་འཁོར་དེ་ཚོ་ཅག་ཡོད་མ་རེད་བ་ཡ། ད་ད་དེར་སི་སླེབས་པའི་གནས་སྐབས་སུ་ལ་མར་ཆད་སོང་རེད་ས། དེ་ཡིན་དུས་དེ་ནས་ཞབས་སུ་དེ་ཚོ་འབྲུག་པ་པད་ཁ་ཆེན་པོ་ཡིན་དུས་ད་ཐབས་ཤེས་ཅག་མེད་འདུག་ཅེས་ཕུལ་དགོས་རེད་ཟེར་ནས། ལྷ་ས་ཇོ་བོ་ལ་དེ་ནས་མཆོད་མེ་ཕུལ་ཡག་ཡིན་ཟེར་བཞག་ས། དེའི་གི་ནང་ལོགས་ནས་མར་ཞིག་ཁོང་ལ་ཕུལ་བཞག་རེད་ས། ང་ཚོས་རྩམ་པ་ཟ་ཟིག་གི་མར་ཞིག་ཕུལ་རེད་མ་གཏོགས་ཞེ་དྲག་ད་ཕུལ་བ་མ་ད་ཕུལ་བཞག་རེད་ཟེར། དེ་དེ་ཉིན་གི་ཅག་མ་བྱུང་ཡིན་ས་རེད། དེ་དགོང་མོ་མཚན་མཚན་མོ་ཁོང་ཁ་ནས་མེ་འབར་བསྡད་ལི་ཀ་དེ་ནས་རྨི་ལམ་དང་ཚོར་སྣང་སྐྱེས་སོང་། ཁྱེད་ཚོས་ང་ལ་ཆེས་སྡུག་ཅག་ཞིག་སྤྲད་ཡོད་ས་རེད་ལབ་དུས་ཞབས་སུ་དུ་སུ་ལབ་ཟེར། དེའི་མ་དེ་ནས་བལྟས་ཚེ་སྤྲད་ཡིན་ཟེར་དུས་དེ་སངས་རྒྱས་ལ་དངུལ་བཞག་པ་སྐོར་རེད། དེའི་རྒྱུ་མཚན་ལ་བརྟེན་ནས་ང་གི་ལས་ངན་དེ་དེ་ནས་ད་ལྟ་སྨིན་ཡོང་རེད་སོང་རེད་ཟེར། ཁོ་ཚོ་ལས་དག་པ་ཡིན་དུས་ད་ཚོར་མངོན་ཐུབ་འདུག་རེད། ང་ཚོ་སྡུག་པ་ཡིན་དུས་སྐལ་བ་འདུག་མ་མ་ཞིག་རྩམ་པ་རྣམས་འཕང་ཡ་ཕ་ཚེ་ཚུ་ཚེ་རེད། ཇོ་བོ་ཁོ་རང་ཚང་མ་འཁོར་རྒྱུགས་སོང་ན་ཡང་ཅག་དེ་སྲིད་དེ་སྲིད་ཅག་ཆགས་གི་མི་འདུག་གོ། འདྲ་མི་འདྲ་བཟོས་ར་ཅག་ཆགས་གི་མི་འདུག་བ། དེ་རེད་ད། དེ་ནི་གང་ཡིན་ས་རེད་ཟེར་དུས་མངོན་མི་མངོན་གི་སྐད་ཆ་རེད་འདུག་མངོན་མི་མངོན། སོ་ལོག་ལ་མངོན་མི་མངོན་གི་སྐད་ཆ་རེད། མིའི་སྐད་ཆ་མ་རེད་ད། ཅི་ཅུང་དེ་རེད། དཔེར་ན་ང་ཚོ་རས་དཀར་པ་དཀར་པོ་ཁ་དོག་དཀར་པོ་གཙང་མ་ཞིག་ཡོད་ན། དེ་ལ་སྣུམ་ཞིག་ཞག་ཚ་དེ་ཅིག་ཐོག་ཙམ་ཟེར་དུས་ལམ་སང་ཧ་གོ་ར། ཁོ་གཙང་མ་རེད་བ། གཙང་མ་གཙང་རྐྱང་རེད་བ། དེ་ང་ཚོ་ཧ་གོ་རོ་ཡ། ལམ་སང་ཧ་གོ་རོ། ད་ནི་ཁ་དོག་ནག་པོ་དང་ལྷག་པར་དུ་ང་ཚོ་ཕ་ཡུལ་གྱི་དེ་ནི་ཨ་ཕ་ཨ་མ་ཨ་མ་དེ་ཚོའི་གི་དུ་གོས་དེ་ཚོ་པས་མི་ཚེ་ལ་བཀྲུ་མ་མྱོང་བ། ད་ནི་དྲི་ནག་སྐྲངས་མོ་ཅན་རེད་འདུག་ར། དེ་ཚོ་གི་སྣུམ་ནག་པོ་དེ་ཚོ་འདི་འདྲའི་སི་ལྕེབ་ནས་ཕོག་ཤོག་དེ་གཅིག་པ་གཅིག་རྐྱང་ད་རྒྱུ་དེ་དང་གཅིག་པ་གཅིག་རྐྱང་འདྲ་མ་གཏོགས་གང་ཡོད་མ་རེད། ཡིན་ནའི་དྲི་ནག་ཆེ་ཆུང་གི་སྟེང་ནས་བསམ་བློ་བཏང་བ་ཡིན་ན་ད། དཔེ་མེད་གནམ་ས་གི་ཁྱད་པར་ཙམ་ཡོད་རེད་དེ། ཡིན་ན་ཡང་དེ་འགུལ་ས་དེ་གི་ཁྱད་པར་གཅིག་པ་གཅིག་རྐྱང་ཆགས་དུས་ཁོ་མཐུག་ཐག་འདྲ་ཆོད་ནས་ཚུར་ཁྱོན་ནས་མངོན་མ་ཐུབ་པ་ཆགས། དེ་འདྲའི་ཆགས་འདུག་ཡོད་ཟེར་བ། ཡིན་དུས་ཚང་མ་ལ་ཡོད་ད་ཡོད་རེད་དེ། ཅི་དག་མ་དག་ཅེས་སྣང་བ་དེ་ཏོ་ང་ཚོ་དེ་འདྲ་མང་པོ་ཞིག་ཡོད་རེད་དེ་རེད། དཔེར་ན་དེ་ནས་ཕོར་པ་དང་གོས་ལ་སོགས་པ་བཙོག་པ་ཆགས་སོང་རེད་ལབ་དུས་ཏོག་ཙམ་ལས་དག་པ་རེད་ཟེར་མཁན་གྱི་མི་དེ་ཚོ་ནི་གྲིབ་རྒྱག་ཡག་དང་ཁ་འཐེན་ཡག་དང་ན་ཡག་དང་ཁ་ལྐུག་ཡག་དང་ཚང་མ་ཡོང་ཡག་འདུག་སྡིག་པ་སྒྲུབ་བསྡད་མཁན་མི་དེ་ཚོ་ལ་ནི་ག་ཚད་མ་གི་ག་ཚད་བཟོས་ཀྱི་ནི་ད་དུང་ས་ལེ་ནི་ཟེར་ནས་རྒྱུག་འགྲོ་ཡག་འདྲ་བོ་ཞིག་ཆགས་ཀྱི་འདུག་བ། ཁོ་དེ་དེ་འདྲའི་ཟེར་ནས་དངོས་མི་འོང་གི་ཁྱད་པར་དེ་འདྲའི་ཞིག་ཡིན་ས་རེད། དེ་རེད། ཨོ་དེ་ཡིན་དུས་དེ་ནས་ང་ཚོ་ཅིག་དགེ་བའི་ལས་ལ་ཞུགས་ཏེ་ཟེར་ཡིན་པའི་གནས་སྐབས་སུ་ལ་ཏོག་ཙམ་བཟང་ཕྱོགས་ལ་ཁ་བསྒྱུར་ཡོང་ན། བཟང་ཕྱོགས་ལ་ཁ་བསྒྱུར་ཡོང་པའི་གནས་སྐབས་སུ་ལ་ཏོག་ཙམ་རས་གཙང་མ་ནང་གི་ཁང་དྲག་དྲག་ཞིག་ཆགས་དགོས་ཟེར་བ། དེ་ནས་ད་ལྟ་དེ་ཚོ་མངོན་ཡོང་རེད་དེ། གཞི་ནས་དེའི་གི་ད་བར་ཆད་སེལ་ཡག་དང་ལྷ་འདྲེ་གི་ཆོ་འཕྲུལ་བསྟན་ཡག་དང་དེ་ཚོ་ཚང་མ་མངོན་ཡོང་བ་དེ་རེད་ད། ངས་སྔོན་མ་དེ་ནས་ཙམ་ཞིག་བརྒྱབ་རེད། ཁོ་ཚོ་དགག་པ་འདྲ་གང་དུ་རོགས་པ་དེ་ཚོ་བརྒྱབ་སོང་གི་དེ་རེད། གང་ལྟར་ངས་ག་རེ་བྲིས་ཡོད་རེད་ཟེར་ཏེ་དེ་ནས་ཆོས་དང་སྒྱུ་མ་ལྟ་བུ་མཐོང་ས་བའི་སྤྱོད་པ་རྒད་པོ་དེ་གཉན་ས་འགྲིམ་ན་ལྷ་འདྲེ་ཆོ་འཕྲུལ་ཡོད་རེད་ཟེར། ཡིན་ན་ཡང་བ་སོག་ཉིན་དེ་ནི་ཆོ་འཕྲུལ་ཡོད་མ་རེད་ཟེར་གོ་དེ། དེ་འདྲ་ཞིག་བྲིས། ཁོ་ཚོས་ལབ་པ་འདུག་ཁྱོད་བ་སོག་ལ་ཆོ་འཕྲུལ་མ་བཟུང་བ་ག་འདྲ་ཟེར་ན་ཧ་གོ་སོང་ལབ་འདུག་ཚོགས་ཆེན་དེ་བདེན་པ་དང་བདེན་པ་རེད་བ་དེ། ཡིན་ན་ཡང་དེ་ངས་ལབ་ཡིན་དེ་ཕྱི་ལོགས་གི་མངོན་ཐུབ་ཀྱི་རེད། ང་ཚོའི་ས་ལ་བཤད་ཡ་ཡོད་རེད། ར་མ་སྣ་ཟེར་བ་ཞིག་ཡོད་རེད། སྙིང་ར་མ་སྣ་སྙིང་ཐང་དེ། དེ་ན་སྤྱོད་པ་ཞིག་ཉིན་དེ་དུས་སུ་ཉིན་མོ་དེ་ནས་ཕར་ཆུ་ཕར་སྤུངས་རུ་ཁ་ཟེར་ན་ཡག་གི་འདུག་ཟེར། ཁོ་དེ་དགོང་མོ་མཚན་མོ་ཚོ་ཁ་ལ་ཉལ་བསྡད་ཟེར་བ། མཚན་ཉིན་མོ་ཕར་ལྷ་འདྲེ་ཆོ་འཕྲུལ་ཟེར་དུས་ཆུ་ཕ་རོལ་སྙིང་ཆུ་ཕ་རོལ་ལ་བཞག་ནས་ཉལ་བསྡད་འདུག་ཟེར། ཁོ་ཉལ་གདན་དང་བཅས་པ་གཙང་མ་གཙང་མ་ཟེར། ཁོ་སྐྱོན་འདྲ་མི་ཡིན་ཟེར་ར་དེ། དེ་ད་ཁོ་སྤྱོད་པ་རྒད་པོ་ཉིན་དེ་དེ་འདྲ་ཡོད། བ་སོག་ཉིན་ནི་ཕ་རོལ་ལ་ག་བ་བཞག་གི་རེད། ཁོ་བཞག་ཡོང་མི་འདུག་ག་དེ་འདྲ་བོ་ཞིག་ཆེ་མེད་འགྲོ་དྲན་གི་འདུག་དེ་ཚང་མ་དེ་ཚོ་བཟུང་ཡག་དེ་དེ་འདྲ་ཟེར་ནས་བཟུང་ཡོད་འདུག་ག་ཁོ། དེ་རེད། དེ་ཡིན་དུས་དེ་ནས་ད་ལྟ་ང་ཚོ་ད་སྐད་ཆ་དེ་མང་པོ་འདྲ་ཆགས་སོང་དུས། མཚམས་མཚམས་འདི་འདྲ་ཞིག་བཤད་དགོས་ལེ་དེ་ལྷག་མི་བཤད་དགོས་པ་དེ་མང་ཐག་ཆོད་ཆགས་འགྲོ་ངོ་ག་དུས་ན། ཨོ་དེ་ཡིན་དུས་སེམས་དེ་དག་འདི་དེ་འདྲ་ཆགས་ཀྱི་ཡོད་པ་འདྲ། ད་ནི་དེའི་ནང་ནས་ད་ལྟ་ལྷག་པར་དུ་དེ་ནི་དུས་ཚོད་བཟང་མིན་གནས་སྐབས་སུ་ལ། དེ་ནི་དཀར་པོ་དགེ་བའི་སྲོག་ཏུ་སྟོབས་ཆེ་ཡིན་དུས་དཀར་པོ་ལྷ་ཡི་མགོན་སྐྱོབ་ཏུ་ཟིན་ཐོབ་ཆེ་གི་རེད་ཟེར། དེའི་གནས་སྐབས་སུ་ལ་བར་ཆད་དེ་ཉུང་ངུ་རེད་ཟེར། དེ་ནས་དུས་མ་ལྡོག་ནས་ནག་ཕྱོགས་དུ་མགོ་མཐོ་ཡོང་པའི་གནས་སྐབས་སུ་ལ་ཡང་དཀར་པོ་གི་སྐྱོབ་མི་ནུས། དཀར་པོ་ལྷ་དཀར་སྲོག་ཟེར་ནས་ཡིན་འདྲ། དགེ་བའི་ལས་ལ་དགའ་མཁན་དེ་ཚོ་ལ་དཀར་སྲོག་གི་ལྷ་ལབ། སྡིག་པའི་ལས་ལ་དགའ་མཁན་དེ་ཚོ་ལ་ནག་ཕྱོགས་ཀྱི་ལྷ་ལབ་ར། དེ་ཡིན་དུས་དཀར་སྲོག་དེ་སྐྱོབ་མི་ཐུབ། ནག་ཕྱོགས་དེ་གི་གནོད་སྐྱེལ་ཐུབ་ཀྱི་རེད་ཟེར་གི་ར་ས། དེ་འདྲ་འདྲ་ཡིན་ས་རེད་བ། དེ་ཅག་ཅིག་དེ་ནས་དེ་དུས་དེ་ནང་ནས་ལྷག་པར་དུ་ད་དེང་སང་དཔེར་ན་བླ་མ་གྲྭ་བ་འདྲ་བོ་ཞིག་ཡིན་པ་ཡིན་ན་དེ་ནས་དཔེ་མི་བར་ཆད་མང་པོ་ཡོད་རེད་ཟེར་ནས་དེ་ནས་བྲིས་འདུག་བ། དེ་ཡང་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་བླ་མ་བྱང་ཆུབ་བཟང་པོས་མཛད་བཞག་པ་ཏིང་འཛིན་ཚོགས་ཀྱི་ལེའུ་ཟེར་བ་ཞིག་རེད། དེའི་ནང་ལོགས་ལ་ལབ་ནས་དེ་ནི་བདུད་ཀྱི་ཕོ་ཉ་བཞི་གི་བར་ཆད་སེལ་ནས་གྲྭ་པ་དེ་ཚོའི་གི་སེམས་ལ་འདོད་ཆགས་བསླངས་ནས་དེ་ནི་གྲྭ་པ་ཡོངས་རྫོགས་ལོག་བཅུག་གི་རེད་ལབ་འདུག་བ། བདུད་ཀྱི་བར་ཆད་སེལ་ནས། དེ་འདྲའི་སེལ་ནས་དེ་ནི་དཔེ་དཀའ་ངལ་འཕྲད་གི་རེད། མ་འོངས་པ་ལ་གྲྭ་པ་ཡག་པོ་ཆགས་གི་མ་རེད་གསུངས། དེ་འདྲའི་སེལ་ནས་བཤད་ཡིན་འདུག་དེ་བདུད་ཀྱི་བར་ཆད་འདྲ་བོ་ཅིག་དེ་ནི་བསོད་ནམས་མི་ཡིན་འདུག་གོ། དེའི་གི་ནུས་པ་འདྲ་དེ་ཆུང་ནས་དེ་འདྲ་ཆེ་གི་ཡོད་ས་རེད། ག་རེ་ཡིན་སྙིང་རྗེ་དཔེ་ཀ་ཡིན་ནང་རེད་ཤག་གཅིག་ནང་ལོགས་ལ་བྲིས་ནས་དེ་ནས་མ་འོངས་པ་ལ་དེ་ནས་གྲྭ་པ་ཡག་ག་དེ་ཚོ་ལ་འཁོར་སློབ་པ་ཡོད་མ་རེད། རྒྱུ་དཔལ་འབྱོར་ཡོད་མ་རེད། དཀའ་ལས་འཕྲད་གི་རེད། དེ་ནས་གྲྭ་པ་རྫུན་མ་དང་སྡོམ་པ་མེད་མཁན་དེ་ཚོ་ལ་འཁོར་སློབ་མ་ཡང་མང་དཔལ་འབྱོར་ཡང་ཆེ། དེ་འདྲ་ཟེར་ནས་དེའི་གི་ཡོན་བདག་ཕྱུག་གཉིས་ཀ་རྗེས་མ་ནི་དམྱལ་བ་ལ་སྐྱེ་འགྲོ་གི་རེད། ཞེད་སྣང་ཚ་བོ་ཞུ་ཞིག་གསུང་གི་འདུག་སངས་རྒྱས་འདས་ནས་ང་ཚོ་བོད་ཡིན་ས་རུ་བཟང་ཕྱོགས་གཅིག་གཅིག་ཡོད་ལ་དེ་འདྲ་དེ་འདྲ་ཆགས་ཀྱི་རེད་གསུངས། དེ་འདྲ་ཟེར་བྲིས་ཤིང་། མ་ཡི་ཞེད་སྣང་ཚ་བོ་ཞུ་གི་འདུག་ཡ། ཏིང་འཛིན་རྒྱལ་པོའི་མདོ་ནང་ནས་གཅིག་བྲིས་ཤིང་འདུག་དེང་སང་གི་གྲྭ་པ་ཟེར་སྟངས་གྲྭ་པ་གི་ལས་ཀ་ལས་སྟངས་ཚོ་གཅིག་གསལ་པོ་ཞིག་བྲིས་འདུག་ཧ་ལས་ཡ་རེད། ང་རང་ཁོ་རང་ཧ་ལས་སོང་། དེ་ན་དེ་ཚོ་གོ་བདེ་འདྲ་བཟོས་དེ་ནི་དེ་ནི་ལུང་གིས་ཟིན་པ་དགེ་སློང་ཟེར་བ་ཞིག་བྲིས། སངས་རྒྱས་བཅོམ་ལྡན་འདས་ཀྱིས་ལུང་གིས་ཟིན་འདུག་རེད། མི་དེ་ཚོས་ལབ་དུས་ང་ལུང་གིས་ཟིན་ཁོ་ལུང་གིས་ཟིན་ཟེར་ནས་དགའ་སྣང་བྱེད་ཀྱི་རེད་ཟེར། ཡིན་ནའི་སངས་རྒྱས་བཅོམ་ལྡན་འདས་ལུང་གིས་ཟིན་ཚད་ཚང་མ་ཡག་པོ་མ་རེད་ཟེར། དེང་སང་གི་གྲྭ་པ་སྤྱོད་པ་དེ་ཚོ་འདི་འདྲའི་བྱས་ནས་བྲིས་ཡོད་ཟེར་ངས་གཅིག་བྲིས་ཡ་ཡིན། དེ་ནས་ཅེ་སྤྲུལ་སྐུ་གཅིག་ཟེར་བ་ཞིག་འདུག་ཨ། ད་ལྟ་དེ་ཕུང་གསུམ་པ་ལ་དགག་པ་རྒྱག་དགོས་ཟེར་བསྡད་མཁན་ཞིག་ག་དེ་སྤྲུལ་སྐུ་ལ་ཧོན་འདུག་རྙིང་མ་ཚང་གཅིག་འདུག་པད་ནོར་རྣམ་ཚང་ཡིན་མཁན་ཞིག་འདུག་དེ་ཁོ་གི་དེ་མཐོང་འདུག་ང་ལ་ལབ་འདུག་བ་ཙི། དེ་འདྲ་དཔེ་ཆ་ཡག་པོ་ཞིག་ཁྱོད་ག་བ་ནས་ཐོབ་སོང་ཟེར། སྐུ་མཁྱེན་ང་ལ་གཅིག་བཏང་རོགས་གྱིས་ལབ་འདུག་ངས་ཁོ་ལ་བཏང་བྱས། བོད་ནས་ཁ་ཤས་ཤིག་གིས་དུས་དེབ་བཟོ་གི་ཡོད། ཙམ་ཞིག་བཏང་རོགས་གྱིས་ལབ་སོང་། ངས་འདི་ལྐོག་ནས་ག་འདྲ་འདུག་ཟེར་གཅིག་ལབ་ཡོད། ཨ་ཙི་བསམ་བདེ་ལེ་འདྲ་དེ་ཐོབ་སོང་། ད་སེམས་གཏིང་ནས་ཐུགས་རྗེ་ཆེ་ཞུ་ཡག་ཡིན་ལབ་གི་འདུག་ཟེར། ཁྱེད་ཚོ་དེང་སང་ལས་ངན་པ་འདྲ་གྲྭ་པ་ལ་དམའ་འབེབས་ཟེར་ཏེ་གཅིག་དགའ་སྣང་ཤར་འདུག་བ། ད་དངོས་གནས་གནད་དུ་འཁེལ་སོང་བསམ། གང་དྲན་འདུག་གང་ཤེས། ལས་ངན་རེད་བ་ཡ། ད་ལས་ངན་རེད་བ། དེ་འདྲ་འདྲ་འདྲ་ཟེར་གི་འདུག་དེའི་ནང་ལོགས་ལ་གཅིག་ཞེད་སྣང་ཚ་བོ་ཞིག་བྲིས་ཤིག་འདུག་འོ་དེ་ནས་ཀླུ་སྨྱོན་གྱིས་ང་ལ་ལབ་གི་འདུག་ད་ཁྱོད་ཚང་མ་གཉིད་འདུག་ཟེར། དེ་ནས་ད་དེང་སང་།